ཡ། ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཤིག་དགའ་བའི་རྟེན་འབྲེལ་འགྲིག་ཤིག་ད་དེ་རིང་གོང་དུ་ན་ང་དང་ཡང་ཆོས་ཡི་རྩ་བ་བོ་དེ་དད་པ་ཡིན་ཟུག་དེ་ཕྱག་རྒྱ་ཆེན་པོ་རྟོགས་པ་ལ་དད་པ་མོས་གུས་ཁོ་ན་ཡིན་ཟེར་གསུངས་སུ་ཡོད་ཀ། དེ་ནས་དེ་རིང་དེ་ནས་དད་པ་དང་ཟུང་དུ་འབྲེལ་ཏེ་དེ་ནས་ང་དང་རྐྱེན་ངན་བར་ཆད་ཞིག་མང་པོ་ཞིག་སེལ་ཐབས་ཡོད་པའི་རྒྱུ་རྐྱེན་སྐོར་ཅིག་མདོར་བསྡུས་ཤིག་ཞུ་ཡིན་བསམ། དེ་ནས་ང་དང་དད་པ་འོ་མ་ནས་བརྟན་པོ་བཅོས་ཏེ་འགྲུལ་དགོས་ཆོད་ན། ལུས་ཨ་ན་ཚ་ཉུང་དུ། རྐྱེན་ངན་བར་ཆད་ཐམས་ཅད་སེལ་ཆ་ཟེར་ཞི་ཡོང་ཀ། དེ་ཟུག་ཞིག་ཡིན་ན་མཉམ་པོ་རང་གི་རྩ་བའི་བླ་མ་བོ། དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཡིན་བསམ་པའི་ཡིད་ཆེས་དཀྱུས་མ་མེད་པ་དགོས། རང་གི་རྩ་བའི་བླ་མ་དད་པ་སྐྱོན་གྱིས་མ་གོས་པོ་བཅོ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས། ང་དང་བླ་མའི་མཛད་པ་འཕྲིན་ལས་ང་དང་རྟོགས་ཐུབ་ཀ་མ་དགོངས་དོན་ཚེ་བིག་ཞུས་ཏེ་ཡོད། འོ་དེ་གི་ན་ཉམ་མང་པོ་ངས་མི་ཞུས། དེང་སང་མ་ནི་ཊེམ་མང་པོ་ཞིག་ཡང་གན་ཊ་ཕེད་ཙོགས་ཤིག་བཤད་བཏང་ན་དེང་སང་མ་ནི་མི་ཟེར་མཁན་པོ་སྐར་མ་50་ཨ་མ་ནི་ཉན་ཆས་མ་གཏོགས་མང་པོ་ཉན་ཆས་ཟེར་སེམས་པ་བཏང་མི་འདུག་ཡ་ལེ། དེ་ཟུག་ཅིག་ཡིན་ན་མཉམ་པོ་ངས་སྐར་མ་5་སྐར་མ་6་དེ་ཟུག་ཅིག་བཅོ། དེ་ཟུག་ཡིན་ན་མཉམ་པོ་ཚང་མས་དེ་ནས་མགོ་ནས་མཇུག་བར་དུ་ཉན་དགོས་ཉན་རོགས་གནང་ཟེར་རེ་བ་ཞུ་ཆ་ཟིན་ཡ་ལེ། དད་པ་འོ་རྒྱ་ལ་བཅོ་ཟེར་རེ་བ་ཞུ་ཆ། དད་པ་བཅོ་དགོས་ཆོད་ན། དེ་ནི་དངོས་གནས་རང་གི་རྩ་བའི་བླ་མ་བོ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་བསམ་པའི་ཡིད་ཆེས་དཀྱུས་མ་མེད་པ་ཡོད་ན་དེ་ནི་རང་བྱིན་རླབས་འཇུག་ཆ། བྱིན་རླབས་ཟེར་མཁན་པོ་དེ་ནི་ངས་གོང་དུ་ཞུས་ཟེར་སྡིག་སྤོང་དགེ་བ་སྒྲུབ་ཆ་ཟེར། ངས་གོང་དུ་ཚིག་གཅིག་ནོར་ཡ་ལེ། དེ་སོ་རི་ནས་ཞུ་ཆ་ཟེར། སྡིག་སྤོང་དགེ་བ་སྒྲུབ་ཆ་ཟེར་ནས་ཡོད་ཀ་ཡ། སྡིག་པ་སྤང་ཆ་སྡིག་སྤོང་དགེ་བ་སྒྲུབ་ཟེར། སྡིག་པ་སྤང་ཆ་དགེ་བ་སྒྲུབ་ཆ་ཟེར། ངས་གོང་དུ་ཚིག་གཅིག་ནོར་ཏེ་ཡོད་དེ། འོ་དེ་ནས་སོ་རི་ཟེར་ནས་ཞུ་ཆ་ཟེར་ཡ་ལེ། དེ་ཟུག་ཡིན་ན་མཉམ་པོ་དེ་ནས་ད་ང་ཡི་དེ་རིང་ང་དང་ཡི་བླ་མ་དད་པ་སྐྱོན་གྱིས་མ་གོས་པ་ཞིག་བཅོ་དགོས་ཆོད་ན་ཆོས་རྒྱ་ལ་ཞིག་ཀློག་ཤེས་ནང་ཆོག་ཀློག་མ་ཤེས་ནང་ཆོག་མ་ནི་ང་དང་དཔེ་ར་ཡོན་ཏན་རྒྱ་ལ་ཡོད་ནང་ཆོག་མེད་ནང་ཆོག་གཙོ་བོ་ང་དང་སངས་ངའི་རྩ་བའི་བླ་མས་ད་དངོས་གནས་སངས་རྒྱས་དངོས་ཡིན། སྐྱིད་ནང་སྡུག་ནང་སྐྱིད་སྡུག་ཅི་ཞིག་བྱུང་ན་རང་གི་རྩ་བའི་བླ་མ་དད་པ་སྐྱོན་གྱིས་མ་གོས་པ་རང་སེམས་དང་མ་བྲལ་བ་ཞིག་བཅོས་ན་དེ་ནི་ང་དང་སེམས་མ་ཞི་བདེ་ཡོང་ག་དེ་ནས་ང་དང་གནོད་པ་མང་པོ་ཞིག་ཡོང་འདུག་ཟེར་ར་མི་འདུག་ལེ། གནོད་པ་མང་པོ་ཡོང་ཟེར་པོ་ཅི་ཡིན་འདུག་ཟེར་ན་ང་དང་སྐྱབས་འགྲོ་བསླབ་བྱ་དང་འགལ་བའི་རྟགས་ཡིན་འདུག་དེ་ནས་ང་དང་སྐྱབས་འགྲོ་བསླབ་བྱ་དང་འགལ་ཡོད་ན་སངས་རྒྱས་ལ་སྐྱབས་འགྲོ་ཡི་སྐྱབས་གནས་ཡང་དག་པ་སུ་མ་འཛིན་པས། ངའི་དཀོན་མཆོག་གསུམ་པོ་རང་གི་རྩ་བའི་བླ་མ་སངས་རྒྱས་དཀོན་མཆོག་ཡིན། ཁོང་གིས་དེ་ནས་ང་སྐྱིད་ནང་སྡུག་ནང་འཁོར་བའི་སྡུག་བསྔལ་ལ་སྐྱབས་བཅོལ་མཁན་དཀོན་མཆོག་གསུམ་ཁོང་རང་ཡིན་བསམ་པའི་ཡིད་ཆེས་སྐྱོན་གྱིས་མ་གོས་པ་མ་བཅོས་པའི་རྐྱེན་ཡིན། བླ་མ་དད་པ་སྐྱོན་གྱིས་མ་གོས་པ་བཅོས། བླ་མའི་བཀའ་བཞིན་དུ་སྒྲུབ། དེ་ནས་བླ་མའི་བཀའ་བཞིན་དུ་སྒྲུབ་ཟེར་ན་བླ་མའི་དགེ་བ་སྒྲུབ་སྡིག་པ་སྤོང་ཟེར་འདུག་གསུང་ག་འདི་ཚང་མ་ལག་ལེན་ཕུན་སུམ་ཚོགས་པར་བསྟར། ལག་ལེན་ཕུན་སུམ་ཚོགས་པར་བསྟར་ན་དེ་ནས་རང་སེམས་གཅིག་གི་གུལ་མོ་གུལ་མོ་ང་དང་ཡོན་ཏན་སྦྱང་མཁན་ཚོ་མཁས་པ་གྱུར་ཏོ། འདི་ཚོ་ག་དེ་ནས་ང་དང་སེམས་པ་སེམས་བཟང་བཅོ་ཆས་ལ་ཅིག་གོང་འཕེལ་དུ་སྤེལ་ཐུབ་ཆས་སི་བྱ་ཚིག་ཡོང་ག་བླ་མ་དད་པ་རྒྱ་ལ་བཅོ། དད་པ་མོས་གུས་རྒྱ་ལ་བཅོ། སྐྱིད་པོ་བྱུང་ན་དཀོན་མཆོག་གསུམ་དྲན། སྡུག་པོ་བྱུང་ན་དཀོན་མཆོག་གསུམ་དྲན། ཨོ་སྐྱིད་སྡུག་ཅི་ཞིག་བྱུང་ན་ཡ། སྐྱིད་པོ་བྱུང་བའི་སྐབས་དེར་དཀོན་མཆོག་གསུམ་ང་དང་མ་དྲན་ཅེས། སྡུག་པོ་བྱུང་བ་ན་དཀོན་མཆོག་གསུམ་ཤི་མི་ཤི་དྲན་ཅེས་དེ་ཟུག་མ་བཅོ། འདི་གཉིས་ཀ་མ་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་དཀོན་མཆོག་གསུམ་རང་སེམས་དང་མ་བྲལ་བ་ཞིག་བཅོ་དགོས་ཆོད་ན། དེ་ནས་ང་དང་མི་ཚེ་འདི་ནང་ལོགས་ནས་དེ་ནས་སྐྱིད་པའི་ཉི་མ་ཤར་ཅེས། དགའ་བའི་རྟེན་འབྲེལ་འགྲིག་ཅེས། ཚེ་ཕྱི་མ་ཡིན་ན་ཡང་ང་དང་མི་ལུས་བཟང་པོ་ཐོབ་ཐུབ་ཅེས། ཚེ་ད་ལྟ་ཞིག་ཡིན་ན་ང་དང་སྐྱིད་པོ་ཡོང་ཅེས། ང་དང་རང་རང་མི་ཚེ་ཤ་ཚ་བོར། རང་རང་མི་ཚེ་བརྩེ་བ་བོར། ང་དང་འཁོར་བའི་སྡུག་བསྔལ་ལ་ཐར་ཡིན་བསམ་ན། བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱོར། བླ་མ་སངས་རྒྱས་དངོས་ཀྱི་དད་པ་བཅོ། ངའི་རྩ་བའི་བླ་མ་སངས་རྒྱས་དངོས་འདི་སྐྱོབ་པ་འཇིག་རྟེན་གསུམ་པོ་ཡི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཡིན་བསམ་སྟེ་དད་པ་སྐྱོན་གྱིས་མ་གོས་པ་བཅོས། རང་གི་རྩ་བའི་བླ་མའི་གསུང་མཁན་པོ་དགེ་བ་སྒྲུབ་སྡིག་པ་སྤོང་ཟེར་མཁན་པོ་ལག་ལེན་སྐྱོན་གྱིས་མ་གོས་པ་བསྟར། འདི་ཟེར་བ་དེ་ནི་ལག་ལེན་སྐྱོན་གྱིས་མ་གོས་པ་དང་འཇུག་གོ་ཆོད་ན་དེ་ནི་རང་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ནས་ཉི་མ་གཅིག་དང་གཅིག་རང་མྱོང་བ་སེམས་འཆར་ཞིག་ཡོང་ག་འདི་དད་པའི་རྐྱེན་ལ་ཡོང་ག་དད་པ་མེད་ན་ང་དང་མྱོང་བ་སེམས་འཆར་བྱུང་ཆ་སེམས་པ་མྱོང་བ་སེམས་འཆར་བྱུང་ཆ་ལ་ཆོས་ཡི་བྱིན་རླབས་ཀྱི་མྱོང་བ་སེམས་འཆར་བྱུང་ཆ་ལ་དཀའ་ལས་ཁག་པོ་ཆགས། ཚིག་ཙམ་གྱིས་མ་ལང་ཆགས། དེ་ཚོ་གི་ན་མཉམ་པོ་བླ་མ་དད་པ་བཅོ། བླ་མའི་སྐྱོན་ལ་མ་ལྟ། བླ་མའི་ཡོན་ཏན་ལ་ལྟོས། བླ་མ་མཚན་ལྡན་གྱི་བླ་མ་ལྟོས། མཚན་ལྡན་གྱི་བླ་མ་ཟེར་མཁན་དེ་བརྒྱུད་པའི་བླ་མ། འོ་ང་དང་སྐྱབས་མགོན་རྡོ་རྗེ་འཆང་ནས་ད་འབྲི་གུང་བཀའ་བརྒྱུད་ན་གདན་རབས་རིམ་བྱུང་གི་ནི་ང་དང་བླ་མ་མང་པོ་བརྒྱུད་པའི་ཡོད་ཀ་དེ་ཚོ་ནི་ཁོང་རྣམ་པ་གིས་ད་ང་དང་མཆོག་ཏུ་སྤྲུལ་པའི་གི་ཕེབས་བསྡད་པའི་སྐྱེས་བུ་བདག་ཉིད་ཡང་ན་དེ་ང་དང་ས་སྐྱ་བཀའ་རྙིང་རིས་སུ་མེད་ཀྱི་བླ་མ་མང་པོ་ཡོད་ཀ་བརྒྱུད་པའི་བླ་མ་དེ་མཚན་ལྡན་གྱི་བླ་མ་ཡིན་ཚོ། འོ་དེ་ཚོ་ང་དང་བླ་མ་བརྒྱུད་པའི་བླ་མ་དེ་ཚོ་དད་པ་སྐྱོན་གྱིས་མ་གོས་པ་བཅོ། དེ་ནས་བླ་མའི་བཀའ་བཞིན་དུ་སྒྲུབ། བླ་མའི་བཀའ་བཞིན་དུ་བསྒྲུབས་ན་རང་གི་བྱིན་རླབས་སེམས་ལ་འཇུག་པར་ཤོག་བླ་མའི་བྱིན་རླབས་ལ་ཉེ་རིང་མེད་ཀ། རང་འོ་དེ་ཟུག་ན་མཉམ་པོ་དད་པ་ཟེར་མཁན་པོ་མ་ནི་གལ་ཆེན་མོ་ཡིན་ཚུགས། དད་པ་རྒྱལ་ལ་བཅུག་གོ་ཆོད་ན་ང་དང་རྐྱེན་ངན་བར་ཆད་ཡོང་ག་མ། འོ་ཡ། ད་དད་པ་ཟེར་མཁན་པོ་དངོས་གནས་ཁྱོད་རང་ཚང་མ་སྦྱོང་བརྡར་བཅོ་ཨང་། དད་པ་ཟེར་སྐབས་དེ་རིང་ནས་བཟུང་ད་ང་དཀོན་མཆོག་གསུམ་དང་རང་སེམས་མ་ནི་ཉི་མ་གཅིག་ང་དཀོན་མཆོག་གསུམ་དྲན་པ་མི་བརྗེད་པ་བཅོ་ཨིན་ཟེར་ནས་རང་དེ་ཟུག་བཅོས་ཏེ་འགྲུལ་ཨང་། སྐྱིད་པོ་ཞིག་བྱུང་ན་སྡུག་པོ་ཞིག་བྱུང་ན་དཀོན་མཆོག་གསུམ་རང་སེམས་དང་མ་བྲལ་བ་ཞིག་བཅོ་ཨང་། རང་མི་ཚེ་སྐྱིད་པོ་ཡོང་ག། ངས་སེམས་བྲིས་ཏེ་བསྟན། སྐྱིད་པོ་ཡོང་ག། ང་དང་འཁོར་བ་ཐོག་མ་མེད་པ་ནས་སྡིག་པ་བསགས་མཁན་དེ་གང་ཟག་ཞིག་ཡིན་ཚུགས་ཡ་ལེ། སྡིག་པ་མང་པོ་བསགས་ཏེ་ཡོད་ཀག། དགེ་བ་ཕུན་སུམ་ཚོགས་པའི་ལམ་མ་འཇུག་ལྟ་ར་དཀའ་ལས་ཁག་པོ་ཡོད་ཀག། ཕྱི་འཇིག་རྟེན་གྱི་བྱ་བ་ཐམས་ཅད་སྤངས་ཏེ་ཆོས་ཆོས་བཞིན་དུ་འགྲུལ་དགོས། ཆོས་ལམ་དུ་འགྲུལ་དགོས། ལམ་དུ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་དགོས། བླ་མ་གོང་མ་རྣམ་པའི་གི་རྣམ་ཐར་དུ་གཟིགས་ཀྱི་ཉིན་མོ་དཀའ་བ་སྲོག་ལ་བབས་ནས་དམ་པའི་ཆོས་བཅོས་ཏེ་ཡོད་ཀག། སངས་རྒྱས་ཤཱཀྱ་ཐུབ་པ་ནས་དབུ་བཙུགས་པའི་ནཱ་ལེནྡྲ་ཡི་མཁས་པའི་བདག་ཉིད་ཡོངས་རྫོགས་པར་ལྡན་པ་གྲུབ་ཆེན་80་ལ་སོགས་པ་འདི་ནང་བཞིན་གྱི་དེ་ནི་ང་དང་བོད་ཀྱི་ནང་ལོགས་ནས་དེ་ནི་གཅིག་ང་དང་རྗེ་བཙུན་མི་ལ་རས་པ་ལ་སོགས་པའི་གི་ས་སྐྱ་བཀའ་རྙིང་རིས་སུ་མི་གྱུར་པའི་སྐྱེས་བུ་བདག་ཉིད་ཆེན་པོ་ཆ་ཚང་མ་ནི་དམ་པའི་ཆོས་སྒྲུབ་བྱེད་ལ་དཀའ་བ་སྲོག་ལ་བབས་ནས་དམ་པའི་ཆོས་སྒྲུབ་ནས་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་སྟེ་སྐྱེས་བུ་བདག་ཉིད་ཡིན་ཚུགས། ང་དང་ཚོ་སྐྱིད་པོ་ཞིག་བཅོས་ཏེ་མ་ནི་ཁྲ་ཁྲ་ལིང་ལིང་ཁ་མ་ནི་སྐྱིད་པོ་ཞིག་བཅོས་ཏེ་དམ་པའི་ཆོས་ཤིག་བཅོས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་བྱ་དཀའ་ལས་ཁག་པོ་ཡིན་ཚུགས། བླ་མ་གོང་མ་རང་གི་དངོས་གནས་ཆོས་ཆོས་བཞིན་དུ་བཅོས་ནས་ཆོས་ལམ་དུ་བཅོས་ནས་བླ་མ་གོང་མའི་རྣམ་ཐར་དུ་སེམས་པ་གཏོང་། རྗེ་བཙུན་མི་ལ་རས་པའི་རྣམ་ཐར་སེམས་པ་གཏོང་། སེམས་པ་བོར། ཁོང་རྣམ་པ་དེ་འདྲའི་དཀའ་བ་སྤྱོད་འདུག། རྗེ་བཙུན་མི་ལ་རས་པས་གསུངས་ཏེ་མི་འདུག། སྤྲང་རི་ཁྲོད་འཛིན་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་དེ་ཚོ་ཨ་གསོལ་བ་བཏབ་པ་ག་དང་དེ་ཚོ་ཅིག་དཀའ་ལས་རྒྱབ་དགོས་དགོས་ག་དང་ང་དང་ཕྱི་འཇིག་རྟེན་གྱི་བྱ་ཚིག་ལ་དྲི་མས་མ་གོས་པ་རང་བཞིན་རྣམ་པར་དག་པ་ཚེ་དང་སྒྲུབ་པ་མཉམ་ནས་ང་ན་ད་བླ་མའི་ཐུགས་ཀྱི་དགོངས་པ་དང་ང་དང་ཚེ་དང་སྒྲུབ་པ་མཉམ་དགོས་དགོས་ག་དེ་ཚོ་བཅོ་ཐུབ་ས་དཀའ་ལས་ཁག་པོ་ཡིན་ཀྱང་ང་དང་དེ་ཚོ་ཅིག་ཚེ་དང་སྒྲུབ་པ་མཉམ་རི་ཡ་འདུག་ཙམ་ཙམ་པེ་ར་མ་འདི་ནང་ནས་དད་པ་སྐྱོན་གྱིས་མ་གོས་པ། དད་པ་བོ་རྒྱལ་ལ་ཞིག་ཡོང་ན་དག་ས་འཇིག་རྟེན་མི་སྣང་བ་ཡིན་ན་ང་དང་ལ་ཤུ་གུ་ཁོབ་ཏུ་རང་ཕྲུག་གི་ཕི་ཡ་རང་ཁྱིམ་ཚང་ཅི་ཞིག་གི་ནང་ཡིན་འཛིན་སྐྱོང་སྤེལ་གསུམ་བཅོ་དགོས་དེ་ཚོ་གི་ནང་མཉམ་པོ་རང་འཇིག་རྟེན་མི་སྣང་བ་དེ་ཚོ་ཚང་མ་དད་པ་མོས་གུས་སངས་རྒྱས་དད་པ་མོས་གུས་སྐྱོན་གྱིས་མ་གོས་པ་བཅོ་ཟེར་ནས་རེ་བ་ཞུ་ཅེས། དད་པ་མོས་གུས་སྐྱོན་གྱིས་མ་གོས་པ་ཞིག་བཅོ་དགོས་ཆོད་ན་རང་ང་སེམས་པ་ཕན་པ་ཆེན་པོ་ཡོང་ག་པ་ད་སོང་ཙང་སློབ་སྦྱོང་མཁས་པ་དགོས་དགོས་མེད། མཁས་པ་དགོས་དགོས་དགོས་ཡོད་མེད་ཀ། དད་པ་སྐྱོན་གྱིས་མ་གོས་པ་བཅོ། རང་གི་རྩ་བའི་བླ་མ་བ་སངས་རྒྱས་དངོས་ཡིན་བསམ་པའི་འདུ་ཤེས་སྐྱོད་ཟེར་ནས་རེ་བ་ཞུ་ཅེས་ཟིན། དད་པའི་སྒང་ལ་ད་མདོར་བསྡུས་ན་དེ་གམ་ཞིག་ཡིན། ད་ཅིག་ང་དང་དད་པ་བོ་རྒྱལ་ལ་ཞིག་བཅོ་དགོས་ཆོད་ན་དེ་ནས་ང་དང་དངོས་གནས་ཁོ་རང་ཅིག་ད་མཇུག་ག་དད་པའི་ནི་དེ་ང་དང་ཞིག་ནང་པ་སངས་རྒྱས་པའི་གི་གང་ཟག་མཚན་ལྡན་ཞིག་ཡིན་ན་དེ་ནས་ཅིག་དངོས་གནས་སྐྱབས་འགྲོ་གི་སྡོམ་པ་ཞུ། སྐྱབས་འགྲོ་གི་བསླབ་བྱ་ཉམས་སུ་ལེན་དགོས་དགོས་དགོས་ཡོད་ཀ། ད་ང་དང་ནང་པ་སངས་རྒྱས་པའི་གང་ཟག་ཞིག་ཡིན་མིན་རང་རང་གི་བརྟག་དཔྱད་བྱོས། པ་ད་སོང་ཙང་དེ་ཚོ་ཅིག་ཡིན་ན་མཉམ་པོ་རང་གི་མི་ཚེ་ཤ་ཚ། རང་གི་མི་ཚེ་བརྩེ་བ་བོར། འོ་བླ་མ་སྐྱོན་གྱི་ཆ་མ་བཅོ། བླ་མ་ཡོན་ཏན་གྱི་ཆ་ལྟོས། བླ་མ་ལ་དད་པ་མོས་གུས་བཅོས། འོ་བླ་མ་གི་སེམས་ཅན་གྱི་དོན་ལ་ཐབས་ཤེས་སྣ་ཚོགས་ཤིག་སྟོན་ཏེ་སེམས་ཅན་གྱི་འགྲོ་དོན་གནང་ག་དེ་ཚོ་ཅིག་ཡིན་ན་མཉམ་པོ་རང་གི་བརྒྱུད་པའི་བླ་མ་མཚན་ལྡན་གྱི་བླ་མ་དེ་ཚོ་ལ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་ནས་དད་པ་སྐྱོན་གྱིས་མ་གོས་པ་གནང་རོགས་བཅོ། དེ་ཚོ་བཅོ་ཐུབ་ན་དེ་ནས་ཁྱོད་རང་ཚང་མ་སྐྱིད་པོ་ཡོང་ག། ལུས་ལ་ན་ཚ་ཉུང་དུ་སེམས་ལ་བདེ་སྐྱིད་ཆེ་རུ་ཟེར། ང་དང་ལུས་སྐྱེ་བའི་སྡུག་བསྔལ་ནི་ད་ང་དང་ཅིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་རང་བཞིན་གྱི་ཆོས་ཉིད་ཡིན་ཚུལ་ཡིན་ཀྱང་ཁོང་འདི་ཡང་ང་དང་ཅིག་ཆོས་ལ་དད་པ་མོས་གུས་སྐྱོན་གྱིས་མ་གོས་པ་བཅོ་དགོས་ཆོད་ན་གང་ཐུབ་ཅི་ཐུབ་ཁོ་སེམས་སྡུག་བསྔལ་འདི་ལ་ཡང་ཅིག་གང་ཐུབ་ཅི་ཐུབ་ཀྱི་ཕ་སྡུག་བསྔལ་ཉུང་དུ་ཆ་ཆ་ཟེར་ཐབས་ལམ་ཡོང་ག། དེ་ཚོ་ཡིན་ན་མཉམ་པོ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱོད་ཟེར་ཞུ་ཆ་ཟེར་བླ་མ་དེ་ཚོ་པ་ད་སོང་ཙང་དེ་ཚོ་ཅིག་ཡིན་ན་མཉམ་པོ་ཚང་མས་དེ་ནས་བླ་མ་དེ་ཚོ་ལ་སྐྱོན་གྱི་ཆ་མ་དང་དད་པ་མོས་གུས་སྐྱོན་གྱིས་མ་གོས་པ་བཅོ། དེ་ཚོས་བླ་མ་ཁ་བཏང་མེན་ཀ་འདྲ་མིན་སྣ་ཚོགས་བཤད་ན་རང་དམྱལ་བ་ཆ་ཆ། རང་ངན་སོང་གསུམ་ལ་སྐྱེ་ཆ། དམྱལ་བ་ཡི་དྭགས་དུད་འགྲོ་ལ་ཆ་ཆ་ཟེར་ལམ་མ་གཏོགས་ཅང་ཕན་པ་མེད་ཀ། བླ་མ་སངས་རྒྱས་དངོས་ཡིན་བསམ་དུ་འདུ་ཤེས་སྐྱོད། བླ་མའི་མཛད་པ་འཕྲིན་ལས་ང་དང་ཤི་ཡ་ཤེས་ཐུབ་རྒྱུ་མེད་ཀ། དེ་ཚོ་གི་ན་མཉམ་པོ་བླ་མ་སྐྱོན་གྱི་ཆ་མ་གཏོགས་བླ་མ་དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་ཏེ་བོར། རང་གི་མི་ཚེ་ཤ་ཚ་བོར། རང་གི་མི་ཚེ་བརྩེ་བ་བོར། ངན་སོང་གསུམ་ལ་སྐྱེ་ན་ཙམ་ཅིག་ག་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ནང་ལ་སྐྱེ་ན་ཙམ་ཅིག་སྡུག་བསྔལ་ཡོད་ཀ། འདིའི་སྡུག་བསྔལ་ལ་ཐར་ཆ་ཟེར་བའི་བླ་མ་དད་པ་བཅོ་དགོས་དགོས། འདིའི་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཆ་ཟེར་བའི་དད་པ་བཅོ་དགོས་དགོས། དེ་ཚོ་གི་དེ་ཡིན་ན་མཉམ་པོ་བླ་མ་སྐྱོན་གྱི་ཆ་མ་གཏོགས་བླ་མ་དད་པ་མོས་གུས་སྐྱོན་གྱིས་མ་གོས་པ་བཅོ་ཟེར་ནས་རེ་བ་ཞུ་ཆ་ཟིན། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། དེ་ནས་བླ་མ་དང་མཁས་པའི་བདག་ཉིད་ཆ་ཚང་ལ་དེ་ནས་རྒྱུགས་སྤྲོད་ཟུང་འབྲེལ་ཡིན། ང་དང་ང་ཚོ་བ་དེ་ནས་ཕན་ཐོགས་པའི་ལས་དང་སྨོན་ལམ་གྱི་རྐྱེན་ལ་ཕན་ཐོགས་པའི་རེ་བ་ཡོད། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ངས་མང་པོས་རྒྱ་ལ་བཤད་བཤད་བཤད་མ་རང་གི་དེབ་ཙོགས་ཅང་མ་ལྟ། ང་རང་གི་ཅིག་སེམས་ནས་གང་དྲན་པ་དེ་ཕར་ཞུས་ཏེ་ཡིན། དེ་ཟུག་ཅིག་ཡིན་ན་ནོར་བའི་ཆ་སྐྱོན་གྱི་ཆ་མང་པོ་ཞིག་ཡོང་འགག། དེ་ཟུག་ཅིག་ཡིན་ན་མཉམ་པོ་ཚང་མ་མཐོལ་བཤགས་ཞུ་ཆ་ཟིན། ཕན་ཐོགས་ན་ལག་ལེན་དོར། ཕན་མ་ཐོགས་ན་པ་ སྤང་བྱ་ཅོ། དེ་ནས་ཁ་ཅིག་གིས་འདུག་ཟེར་རག་ཅིག་ཤེར་ཅོ་རང་ཅིག་དང་ལེགས་ཟེར་ཅེས་ཅོ་རང་ཅིག་ཡོད་ཀག་ལོ། ད་ངས་འདི་ཤེས་ས་མེད་རག་ཡ་ཡོན་ཏན་མེད་པ་ཤེས་ས་མེད་རག་དེ་ཚུགས་ཅིག་ཅོ་ཅེས་ཡོད་ན་ཁྱེད་དང་ནང་མི་ཅོ་རོགས་ཅོ་ཟེར་རེ་བ་ཞུ་ཅན། ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས།